རྣམ་པ་ལྷན་ཚོགས་སྐུ་ཁམས་བཟང་། བདེ་པོ་ཡིན་ཤག་ང་Tibetan Tsering, yeah, Tsering. So welcome back to my channel. རེད་བ། ངའི་ལེ་ཚན་འདི་ལ་བསྐྱར་དུ་ཁྱེད་རང་ཚོ་གཟིགས་དུ་ཕེབས་པ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་དང་། ཨ་ནི་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་subscribe, like, share ལ་ཚང་མ་ད་མང་པོ་བཤད་མོ་བ་བྱེད་རོགས། ཁྱེད་རང་ཚོ་མགོ་ན་གི་རེད། ཨམ་ཅོག་ཚ་གི་རེད། གང་ལྟར་ཀྱང་ངའི་རེ་བ་ད་རང་ཡིན་བསྡད་ཆོག་ཨོ་ཁེ། ད་འདི་བརྙན་འདི་ནང་ལོགས་ལ་ངའི་སྟོན་བྱ་གཙོ་བོ་ཀོན་ཊེན་གཙོ་བོ་ག་རེ་རེད་ལབ་ན། ནམ་རྒྱུན་ངའི་བརྙན་བཟོ་སྟངས་ཤོར་རོ། དེ་གི་ཅིག་བང་རིམ་རེ་ཅིག་ངས་ཁྱེད་རང་ཚོ་ལ་ཅིག་སྟོན་དགོས་བསམ་སོང་། དེ་དང་ལྷན་དུ་ནི་འདི་སྔོན་ལ་ངས་ང་ཚོ་འདི་ལ་26ཇན་ཝ་རི་ལ་ལག་རྩེད་སྤོ་ལོ་འགྲན་བསྡུར་རྩེས་རེད། ཨ་ནི་བུ་མོ་རུ་ཁག་དང་བུ་རུ་ཁག་རྩེ་ཕུད་གཉིས་དེ་ཡང་སོན་བྱས་དུས་སུ་སླེབས་རྒྱུ་དེ་གི་བརྙན་ཐུང་ཐུང་ཞིག་ཨ་ནི་སྡེ་ཚན་གཉིས་སུ་བགོས་བྱས། དང་པོ་དེ་ནང་ནས་བུ་མོ་རུ་ཁག་སྡེ་ཚན་དེ་བགོས་ཡིན། གང་ཞུ་ན་དེ་རིང་པོར་ཆགས་ས་རེད་བ། འོ་དེ་བྱས་དེ་འདྲའི་རུ་ཡིན། ཨ་ནི་ལེ་ཚན་རྗེས་མ་དེ་ནང་བུ་རུ་ཁག་དེ་བཟོ་ཡ་ཡིན། རྒྱབ་སྐྱོར་གནང་རོགས་གནང་། བཀའ་དྲིན་ཆེ། མུ་མཐུད་གཟིགས་རོགས་གནང་། ཨོ་ཁེ། རྣམ་པ་ལྷན་ཚོགས། ད་དང་པོ་ང་ཚོ་བརྙན་མ་བཟོས་སྔོན་ལ་ང་རང་ཚོ་ག་དགོས་ལབ་ན་མ་ལག་དགོས་རེད་བ། སོབ་ཝེར་དགོས་རེད་བ། བྱས་ཙང་དེའི་ཆེད་དུ་ང་ཚོ་ག་པར་འགྲོ་དགོས་ལབ་ནི་Google ནང་འགྲོ་དགོས་རེད་ཟེར་བ། ནི་Google ནང་འགྲོ་ཡོད་ན་ད་ཁྱེད་རང་གིས་མ་ལག་ག་རེ་དགོས་དེ་དང་པོ་འཚོལ་དེ་ཞེ་དྲག་གལ་ཆེན་པོ་རེད། ང་རང་ཅིག་མ་ལག་ཆ་མཚོན་པ་ན་ག་ལ་ག་རེ་རེད་ཞུ་བས་ན་ང་ཚོ་འདི་རེད། DaVinci Resolve ལབ་ཡ་དེ་རེད། DaVinci Resolve ལབ་ཡ་དེ་ད་ལྟ་ངས་ཡ་ཞིག་བེད་སྤྱོད་བཏང་ཡའི་མ་ལག་གཙོ་བོ་དེ་ཆགས་བསྡད་ཡོད། འདི་ད་ལྟ་ང་ཚོ་དྲ་ཐོག་ནས་འདུག་སེ་ཁོ་རང་གི་ཐོན་དང་པོ་དེ་ལབ་དགོས་རེད་བ། དེ་ཡིན་ནི་ག་རེ་གང་འཚམ་ཅིག་འདུག་སེ་ང་ཚོ་རིན་མེད་སྒང་ནས་རག་གི་འདུག Free ལབ་དགོས་རེད་བ། Free download རག་གི་འདུག་དེ་ཀུ་ཤུ་རྟགས་ཅན་ཡིན་ནའི་རེད། གཞན་པ་ད་ག་རེ་ད་ག་རེ་ཡིན་ནའི་འོ་དེ་གློག་ཀླད་ནང་དུ་ཕབ་ལེན་བྱེད་ཐུབ་འདུག་ཞེས་ཞུ་བ་ཡིན། ད་དང་པོ་དེ་ཕབ་ལེན་བྱེད་ཐུབ་པ་ལ་ངེས་པར་དུ་ང་རང་ཚོ་ག་རེ་དགོས་ལབ་ན་ནི་དྲ་ལམ་ཡག་པོ་ཞིག་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ལ། གཉིས་ནས་སོ་སོ་གི་གློག་ཀླད་འདིའི་ནང་ལོགས་ཤོང་ཚད་དེ་ཡང་ཞེ་དྲག་གི་དུས་ཁ་ལོར་ད་དགོས་ཡ་ཞེ་དྲག་གལ་ཆེན་པོ་རེད། གལ་སྲིད་ཤོང་ཚད་དང་དེའི་མྱུར་ཚད་དེ་ཚོ་ཡག་པོ་མེད་པ་ཡིན་ན། ཨ་ནི་འདིའི་རིགས་དེ་མ་ལག་འདིའི་རིགས་དེ་སོབ་ཝེར་འདིའི་རིགས་དེ་ནི་བེད་སྤྱོད་བཏང་ཡ་ཞེ་དྲག་ཁག་པོ་ཆགས་བསྡད་ཡོད་རེད། འོ་ན་སོབ་ཝེར་དེ་ཚོ་ཞེ་དྲག་ཆེན་པོ་ཡིན་ཙང་བྱས་ཙང་རང་ཉིད་གློག་ཀླད་དེ་ལ་དཀའ་ངལ་འཕྲད་ཀྱི་རེད་ལ། དེ་བཞིན་གྱི་གློག་ཀླད་ཀྱི་གློག་རྫས་དེ་ལ་ཡང་དཀའ་ངལ་འཕྲད་ཀྱི་རེད། སྔོན་མ་ང་ཡིན་ན་ཨ་ནི་Filmora Wondershare ལབ་དེ་འདྲའི་མ་ལག་དེ་ཚོ་བེད་སྤྱོད་བཏང་གི་ཡོད། དེ་ནས་Shotcut དང་དེ་བཞིན་གྱི་ནི་iMovie དང་དེ་འདྲའི་མང་པོ་ཞིག་ཆ་རྐྱེན་མང་པོ་ཞིག་ཡོད་རེད། དེ་ནི་བེད་སྤྱོད་བཏང་བདེ་པོ་ཡོད་རེད། ཨ་ནི་དེ་འདྲའི་རུ་རེད། ནི་དེང་སང་ཆ་མཚོན་པ་ན་ད་ངས་དེ་འདྲ་དེ་མཉེན་ཆས་གསར་པ་མཉེན་སྦྱོར་བྱེད་ཡ་གི་དེ་མ་ལག་གསར་པ་དེ་བེད་སྤྱོད་བཏང་གི་ཡོད། ཨ་ནི་DaVinci Resolve ལབ་དེ་བེད་སྤྱོད་བཏང་ཡ་འགོ་བཙུགས་ཡོད། དེ་ནང་ལོགས་ལ་ཆ་རྐྱེན་ཞེ་དྲག་འཛོམས་པོ་ཡོད་རེད་ཤག་དེ་ནང་བཞིན་གྱི་ཨ་ནི་ད་ག་ནང་བཞིན་འདིའི་སྤྱིར་བཏང་མ་ལག་འདིའི་སྤྱིར་བཏང་ང་ཚོའི་ནམ་རྒྱུན་ཡིན་ན་ཨ་ནི་ད་ཁ་ལོ་ཆེད་ལས་པ་དེ་ཚོ་གི་བེད་སྤྱོད་བཏང་ཡ། པོ་རོ་ཕེ་ཤ་ནལ་དེ་ཚོ་གི་བེད་སྤྱོད་བཏང་ཡ་རེད་གསུང་གི་འདུག་བྱས་ཙང་ང་རང་ཚོའི་ཆ་མཚོན་པ་ལས་དང་པོ་བ་ཡིན་ཙང་ཨ་ནི་འགྲིག་རྟགས་རུ་ཆོད་ཤག་ཞེས་ཞུ་ཡ་ཡིན། ད་དུས་ཁག་ཆེ་བ་དང་འདི་འདྲའི་རུ་ཤར་ལེགས་རེད་ནང་ལོགས་ལ་རོ། འདི་ཟུར་ལ་གཉིས་ཡོད་རྒྱུ་དེ་ངས་དེ་སྔོན་ལ་ཅིག་བཟོས་པའི་སྐད་ཆ་རུ་རེད་དེ་དུས། འོ་དེ་སྟོན་ཞོར་རེད། འདི་ཟུར་ལ་དམར་པོ་ཞིག་ཤར་གི་འདུག་འོ་དེ་ད་ཁྱེད་རང་གི་གསར་པ་མཉེན་སྦྱོར་གསར་པ་ཞིག་ཡོད་ར། འོ་དེ་འདི་ནང་ད་བཟོ་དགོས་ཡོད་རེད། དེ་འདི་ནང་འོག་ལ་འདི་རེད། ངོ་གསར་པ་new page ལབ་འདུག་ཨ་ནི་ངོ་དེབ་གསར་པ། འོ་དེ་ཤོག་ལྷེ་ཤོག་ངོ་གསར་པ་རུ་ར་ལ་འདི་ནང་ད་སོ་སོ་གི་ག་རེ་བཟོ་ཡ་ཡིན་མེད། ག་རེ་སྐོར་ལ་བཟོ་ཡ་ཡིན་མེད་དེ་གི་མིང་དེ་འདུག་སེ་ཅིག་བྲིས་གནང་ཡ་རེད། མིང་དེ་བྲིས་ཚར་བ་རྗེས་ལ་ནི་འོག་ལ་དེ་new page ལ་འདི་མནན་པ་ཡིན་ན་ཁྱེད་རང་ལ་ད་ངོ་དེབ་གཞན་པ་ཅིག་འདུག་སེ་ཤར་སླེབས་ཀྱི་རེད། འོ་ན་མནན་པ་ཡིན་ན་རོ། བྱས་ཙང་འདི་འདྲའི་རུ་ཤར་སླེབས་ཀྱི་རེད། ད་འདི་ལ་ནི་ང་རང་ཚོའི་བརྙན་འདི་ང་རང་ཚོའི་བརྙན་རྒྱབ་རྒྱུ་དེ་ཚུར་ནང་ལོགས་བླུགས་བྱས་ནས་བཟོ་ཡ་འགོ་བཙུགས་ཡ་རེད། དེ་ནས་ད་འདི་ནང་ཆ་རྐྱེན་འགྲོ་ག་རེ་ག་རེ་ཡོད་མེད་དེ་ངས་ཁྱེད་རང་ཚོ་ལ་འདུག་སེ་ངོ་སྤྲོད་འགྲོ་མདོར་ཙམ་ཞུ་བ་ཡིན་ན། རེད་བ། ཨོ་ཡ། ད་དེ་ལ་དབྱེ་བ་རུ་བཞི་འདུག་བ། དང་པོ། གཉིས་པ། གསུམ་པ། བཞི་པ་བྱས་ནས་དབྱེ་བ་བཞི་རུ་ཡོད་རེད། ད་དང་པོ་དེ་ལ་ཡི་གེ་ཅིག་གི་ཤར་གྱི་མི་འདུག་བ། ག་རེ་ཞུས་པ་ན་དེ་སྒང་ལ་དེ་No clips in media pool ལབ་འདུག་དེ་ནང་ལ་ཁྱེད་རང་གིས་ཨ་ནི་ད་ལྟ་བརྙན་རྒྱབ་བཞག་རྒྱུ་ར་འོ་དེ་ད་ལྟ་མི་འདུག་ཞེས་ཞུ་གི་ཡོད་རེད། ད་དེ་ནང་བརྙན་ཡར་བཅུག་དགོས་རེད་བ། དེ་བཅུག་ཚར་རྗེས་ལ་ད་ལྟ་ངས་དེ་མའོ་སི་ག་ཅིག་པོ་ཡིན་སྟོན་འདུག་ནག་པོ་ཞིག་འདུག་དེ་ནང་ལ་ཤར་ལེ་རེད་བ། དེ་ང་རང་ཚོའི་སྤྱིར་བཏང་བཟོ་དུས་སྐབས་སུ་ཨ་ནི་སི་ཀི་རིན་འགྲོ་རེད། འདི་ལ་mother screen ལབ་ནས་འགྲིག་གི་རེད། དེ་འོག་དེ་ལ་ཨ་ནི་ང་ཚོ་དེ་timelines དེ་ལ་བཞག་གི་ཡོད་རེད། བརྙན་དེ་ནང་བླུགས་པ་དང་དེ་ལ་ཤར་ལེ་རེད། འོ་ན་ད་ང་ཚོ་བརྙན་འདི་ཚོ་ནང་འཇུག་ག་འདྲ་བྱེད་དགོས་ལ། ད་སོ་སོ་གི་བརྙན་ལེན་ཚར་རྒྱུ་ཚོ་ཨ་ནི་ད་འདི་སོཕ་ཝེར་མ་ལག་འདི་ནང་ལོགས་ལ་ཡར་བཅུག་དགོས་རེད་བ། འདི་ག་འདྲ་བྱེད་དགོས་ལ། དེ་ལ་བྱེད་ལུགས་བྱེད་སྟངས་མང་པོ་ཅིག་ཡོད་རེད། ད་སྟབས་བདེའི་སྒོ་ནས་བྱས་པ་ཡིན་ན་ང་ཚོ་རའིཊ་ཀི་ལིག་བྱས་པ་ཡིན་ན་རེད་བ། ལག་པ་གཡས་ཕྱོགས་མཛུབ་དེ་མནན་པ་ཡིན་ན་འདི་འདྲའི་ཤར་སླེབས་རེད། འོ་འདི་ནང་ལོགས་ལ་ཨ་ནི་ཨིམ་པོར་ཊི་ལབ་ཡ་དེ་འདྲའི་ནང་འཇུག་ལབ་ཡ་དེ་འདྲའི་ག་ལབ་རེད། ད་མ་ལག་དེ་ཁྱད་ཆོས་དེ་ཡོད་རེད། ཐབས་ཤེས་གཉིས་པ་དེ་འདི་སྒང་ལ་ཁྱད་ཆོས་མང་པོ་ཅིག་ཡོད་རེད་བ། ད་རྟགས་རུ་མང་པོ་ཅིག་ལས་རྟགས་མང་པོ་ཅིག་ཡོད་རེད་བ། དེ་ལ་ཁྱོད་དུས་མ་རིམ་པས་བྱས་ནས་གཟིགས་པ་ཡིན་ན་ཧ་གོ་རེད། ཨ་ནི་གཅིག་སྒང་ལ་མནན་པ་ཡིན་ན་ཁོ་ཡི་གེ་ཤར་སླེབས་རེད། ག་རེ་ག་རེ་བྱེད་དགོས་ཡོད་མེད། དཔེ་བཞག་ན་ད་འདི་རུ་མནན་པ་ཡིན་ན་འདི་ཨིམ་པོར་ཊི་ཨ་ནི་མི་ཌི་ཡ་ལ་ད། ད་དེ་འདྲ་བྱས་པ་ཡིན་ན་སོ་སོ་གི་བརྙན་ག་པར་བཞག་ཡོད་མེད་དེ་སྔོན་ལ་བཞག་ས་ཅིག་ཡོད་ར། དེ་ཕོལ་ཌར་ལབ་རེད་བ། ག་པར་བཞག་ཡོད་མེད་འོ་དེ་ཚོ་ནང་ལ་རིམ་པས་བྱས་ནས་དུས་མ་འཚོལ་བ་ཡིན་ན་དུས་རག་འགྲོ་རེད། ངས་དེ་མང་ཆེ་བ་ངས་ཌེསི་ཊོབ་སྒང་ལ་བཞག་ཡོད་རེད། ག་རེ་ཟེར་ན་དུས་ལམ་སང་འཚོལ་བདེ་བ་དང་ཤར་བདེ་བ་དེ་འདྲ་ཡོད་ཙང་ཨ་ནི་ངས་ཌེསི་ཊོབ་སྒང་ལ་དུས་ཞེས་བཞག་གི་ཡོད། ནམ་རྒྱུན་ཡིན་རེད་བ། བྱས་ཙང་ཌེསི་ཊོབ་སྒང་ལ་ཅ་ལག་མང་པོ་ཆགས་འགྲོ་གི་ཡོད་རེད། རྒྱུན་ལྡན་ང་ཚོ་ཌེསི་ཊོབ་སྒང་ལ་ཅ་ལག་མང་པོ་ཞེ་དྲག་བཞག་ཡོད་མ་རེད་གསུང་གི་ཡོད་རེད། གང་ལྟར་དེ་འདྲ་རུ་རེད། ཨ་ནི་ད་བརྙན་འདི་ངས་བརྙན་འདི་རུ་ནང་ལོགས་ལ་ཡར་བཅུག་པ་ཡིན་ན་འདི་ལ་ཤར་སླེབས་རེད། བྱས་ཙང་གོང་ལ་འདི་ང་ཚོ་དང་པོ་རིམ་པ་དང་པོ་འདི་ནང་ལ་ང་ཚོ་བརྙན་ག་རེ་བླུགས་པ་ནི་འདི་སྒང་ལ་ཤར་སླེབས་རེད། ཨོ་ཁེ། ད་འདིའི་འོག་ལ་ཁྱད་ཆོས་མང་པོ་ཞིག་ཡོད་རེད། ཁོ་ལ་དངོས་གནས་ཁྱད་ཆོས་རྫུན་པོ་ཞེ་དྲག་རེད་ཤག་དེ་ལས་ངས་འདུག་སེ་པོ་ཡིན་ཊི་སྟོན་གི་འདུག་དང་པོ་འདི་ལ་དཔེ་བཞག་ན་མི་ཌི་ཡ་ལབ་འདུག་མི་ཌི་ཡ་ལབ་དུས་ད་ཁྱེད་རང་གི་ཨ་ནི་བརྙན་འདི་ཚོ་ག་རེ་ག་རེ་ཡོད་མེད་འོ་དེ་མ་ལག་དེ་ཚོ་རེད་ལབ་དགོས་རེད། གཉིས་པ་འདི་ལ་ནི་ཀཊ་ལབ་འདུག་གསུམ་པ་འདི་ལ་ནི་ཨེ་ཌིཊ། ད་ལས་ཀ་མང་ཆེ་བ་ཨེ་ཌིཊ་ནང་བྱེད་ཀྱི་རེད། ཨ་ནི་བཞི་པ་འདི་ལ་ཕིག་ཤན་ལབ་དུས་ད་འདི་ནང་ལ་ཨ་ནི་གྷ་ར་ཕིག་ཌི་ཛའིན་དེ་འདྲའི་ལས་ཀ་བྱེད་རོགས་དེའི་ནང་བྱས་རེད། ད་བཞི་པ་ལྔ་པ་འདི་ནང་ལ་ནི་ཀ་ལར་ལབ་དུས་ཀ་ལར་ལབ་དུས་ད་འདི་ཚོན་མདོག་གི་བརྙན་གྱི་ཚོན་མདོག་འགྱུར་བ་བཏང་ཡ་བྱེད་རོགས་བཅོས་བསྒྱུར་བྱེད་རོགས་འོ་དེ་རེད། ཨ་ནི་བཞི་པ་ལྔ་པ་ལྔ་དྲུག་པ་བཞི་པ་ལྔ་པ་དྲུག་པ། དྲུག་པ་དེ་ཆ་མཚོན་པ་ཡིན་ན་ཨ་ནི་ཕེ་ཡར་ལའིཊ། ཕེ་ཡར་ལའིཊ་ད་འདི་སྤྱིར་བཏང་རོལ་དབྱངས་ཀྱི་རྟགས་ཤིག་བསྟན་འདུག་འོ་འདི་ནང་ལ་ཨ་ནི་ང་ཚོ་འདི་བརྙན་རྒྱབ་ལྗོངས་ཀྱི་རོལ་དབྱངས་ཡིན་ནའི་རེད། ད་ག་ནང་བཞིན་གྱི་སོ་སོ་གི་དེ་ལ་འཕར་སྣོན་བྱེད་ཀྱི་རོལ་དབྱངས་དེ་འདྲ་ཡོད་རེད། འོ་དེ་ཚོ་ཡིན་ནའི་རེད། དེ་གི་དེ་རེད། ཨ་ནི་ད་ལྟ་མཐའ་མ་དེ་ནི་རོ་ཀེཊ་དེ་འདྲ་གི་ཅིག་མཚོན་རྟགས་ར་ཞིག་འདུག་དེ་ནང་ལ་ག་རེ་བྱས་ལབ་ན་ད་སོ་སོ་གི་མཐའ་མ་དེ་བཟོ་ཚར་རྗེས་ལ་ནི་འདུག་སེ་སོ་སོ་གི་ཁ་བྱང་དེ་གི་བརྙན་དེ་གི་མིང་བྲིས། ཨ་ནི་ཁོ་གི་ལ་ཤོང་ཚད་ག་རེ་ཡོད། ཁྱད་ཆོས་ག་རེ་ཡོད་མེད། ག་པར་ག་པར་བཞག་དགོས་ཡོད་མེད་དེ་གི་དེ་འདུག་སེ་མིང་ཚང་མ་བྲིས་བྱས་ནི་ཁ་ལོ་མཐའ་མ་དེ་ང་ཚོ་ཨེགས་པོར་ཊི་ལབ་ཡོད། ཨ་ནི་མཇུག་སྒྲིལ་ཚར་བ་རྗེས་ལ་ནི་མར་ཕབ་ལེན་བྱེད་ཡ་ཅིག་ཡོད་རེད་བ། འོ་འདི་གི་རིམ་པ་འདི་འདི་ནང་བྱེད་ཀྱི་ཡོད་རེད། བྱས་ཙང་ང་རང་ཆ་མཚོན་པ་ན་ག་དུས་ཡིན་ན་ཡང་སོ་སོ་གི་དེ་བརྙན་མ་བཟོས་སྔོན་ལ་ནི་སོ་སོ་གི་ད་ག་པར་བཞག་དགོས་མེད་དེ་ཁ་བྱང་དེ་ཁ་གསལ་པོ་ཞེ་དྲག་བྲིས་ཀྱི་ཡོད། འོ་ཡ། ད་སོ་སོའི་མིང་བྲིས་ཚར་བ་རྗེས་ལ་འདུག་སེ་ནེམ་ཡ་རེད། དེ་ནས་འདི་ཚོ་ལ་ད་ཆ་རྐྱེན་མང་པོ་ཞིག་རེད། སོ་སོ་ཨེགས་པོར་ཊི་བི་ཌི་ཡོ་ལ་དེ་ལ་རྟགས་རྒྱག་དགོས་ཞེ་དྲག་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་དེ་འོ་དེ་མ་ཅིག་ཁོའི་ཆ་རྐྱེན་མང་པོ་ཞིག་ཡོད་རེད། དེ་གཅིག་མ་ནོར་བ་ཅིག་རྟགས་རྒྱག་ཡ་དེ་གལ་ཆེན་པོ་རེད། འོ་ཡ། ད་ང་ཚོ་ད་དང་པོ་སོ་སོ་གི་བརྙན་དེ་ཡང་ག་འདྲ་བཟོ་ཡོད་མེད་དེ་ནང་ལ་ད་དངོས་སུ་འགྲོ་ཡ་ཡིན། འོ་ཡ། རིམ་པས་བྱས་ནས་དེ་ནི་ཁྱོད་སྟོན་གོ། འོ་ཡ། ད་ང་ཚོ་བརྙན་འདི་མར་ག་འདྲ་འཐེན་དགོས་ལབ་ན། ང་ཚོ་དེ་སྒང་ལ་ཅིག་ནེམ་ཅིག་ཀི་ལིག་ཅིག་མར་འཐེན་པ་ཡིན་ན་ཁོ་རང་མར་སླེབས་འགྲོ་གི་རེད། དེ་ནི་ང་ཚོ་དེ་རིམ་པ་གསུམ་པ་ཁྱད་ཆོས་རིམ་པ་གསུམ་པ་དེ་ནང་དུ་ང་ཚོ་བཟོ་གི་ཡོད་རེད། ཁྱད་ཆོས་རིམ་པ་གསུམ་པ་དེ་ག་རེ་རེད་ཞུས་པ་ཡིན་ན། འོ་དེ་འདི་ལ་ཨེ་ཌིཊ་ལབ་འདུག་ཁྱད་ཆོས་རིམ་པ་གསུམ་པ་དེ་ནང་ང་ཚོ་མནན་པ་ན་ཨེ་ཌིཊ་ལབ་དེ་གི་ལས་གཞི་དེ་ནང་ག་ལབ་རེད། འདི་ནང་སླེབས་འགྲོ་གི་རེད། དེ་ནི་ང་ཚོ་འདི་ནང་སླེབས་དུས་སྐབས་སུ་ད་དང་པོ་བརྙན་ག་འདྲ་བཟོ་བ་ཡིན་ན། དང་པོ་བརྙན་དེ་ནི་ང་ཚོ་བརྙན་གཉིས་གསུམ་མང་པོ་ཡོད་རྒྱུ་དང་བརྙན་ཨ་ནི་གཅིག་ཁ་ཤས་ཡང་ཞིག་ཡག་པོ་མ་བརྒྱབ་དང་མ་ཐེ་རྒྱུ་དེ་འདྲ་ཡོད་རེད་བ། དེ་ཚོ་ལ་ནི་ང་ཚོ་ག་རེ་བྱེད་ལབ་ན་ནི་ད་ཁོ་གཏུབ་དགོས་རེད་བ། གཏུབ་ནས་གཡུག་དགོས་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ལ་དང་པོ་དེ་ནང་ལ་གཏུབ་བྱེད་ཀྱི་ཅ་ལག་དེ་ག་རེ་ལབ་ན་འདི་ལ་ཨ་ནི་བྷི་ལེཌ་མཚོན་རྟགས་ཅིག་ཡོད་རེད། རྣམ་པ་ལྷན་རྒྱས་ཚོ་གཟིགས་འདུག་འོ་དེ་མནན་པ་ཡིན་ན་ཁོ་རང་དམར་པོ་ཆགས་འགྲོ། དམར་པོ་ཆགས་པའི་སྐབས་སུ་རྒྱུ་མཚན་ག་རེ་ལབ་ན་ཁོ་བེད་སྤྱོད་བཏང་གི་ཡོད་ཞེས་དེ་འདྲ་གི་ཁོ་རང་རྟགས་རོ་རེད། ཨ་ནི་འདི་འདྲ་ཞིག་འདི་མར་འཁྱེར་ཡོང་བ་ན་ཨ་ནི་ཁོ་རང་ཏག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 ་ང་ཚོ་ག་བ་ག་བ་དགོས་ཀྱི་ཡོད་པ་དང་ག་བ་ག་བ་མ་དགོས་པ་དང་མང་པོ་ཞིག་ཡོད་རེད། འོ་དེ་མནན་བྱས་ཡོད་མེད་ན་ཁོ་རང་ཨ་ནི་ཏག་ཏག་ཆད་འགྲོ་གི་རེད། ད་གལ་སྲིད་འདི་ཨ་ནི་བེད་སྤྱོད་བཏང་ཡ་མེད་ན་མ་ལག་གཞན་པ་རྟགས་གཞན་པ་དེ་ཚོ་སྒང་ལ་ཨ་ནི་དུ་མནན་པ་ཡིན་ན་ཁོ་རང་ཏག་ཏག་ཏག་ཅིག་རྒྱག་འགྲོ་གི་རེད། འོ་དེ་འདྲ་རེད། ད་ག་ནང་བཞིན་ང་ཚོ་འདི་ནང་དེ་ནི་ཡ་ཨེ་ཌིཊ་ནང་འགྲོ་བ་ཡིན་ན། ག་རེ་ཡོད་ལབ་ན་དེ་ནང་ལོགས་ལ་འདི་ནི་ཨན་ཌུ་ལབ་ཡ་དེ་ནི་འདི་ག་རེ་ལབ་ན་ང་ཚོ་ གལ་སྲིད་ཁྱེད་རང་ཅིག་གཏུབ་པའི་ནོར་བ་དང་ད་ནི་ཅིག་པར་ཁ་ལོ་ཆ་ཤས་ཡག་པོ་དུ་གཏུབ་ནས་ནི་ཅིག་ནོར་བ་རུ་ཤོར་སོང་ན་འདི་གང་འདི་ཡར་འགྲོ་བྱས་ནས་ནི་ཨན་ཌུ་ནེམ་བྱས་ནས་འགྲིག་ཡོད་རེད། དེ་གང་ནང་བཞིན་གྱི་ནི་ང་ཚོ་འདི་ཀི་བོར་སྒང་ལ་ཡང་ཤོར་ཀཊ་མང་པོ་ཅིག་ཡོད་རེད། དེ་དེ་སོ་སོ་སྦྱང་ཡ་དེ་འདྲས་རེད། དེ་ནི་ག་རེ་ཡོད་ལབ་ན་ད་ང་ཚོ་བརྙན་ཁ་ཤས་བརྙན་རིང་པོ་དེ་འདྲས་ཡོད་དུས་སྐབས་སུ་འཚང་ཁ་མ་ཡིན་པ་ཅིག་ཡང་ཁ་ཤས་ཞིབ་ཚགས་པོ་བཅད་ཡ་ཆེད་དུ་ང་ཚོ་ཕར་ཚུར་འཐེན་གྱི་ཡོད། ནར་གྱི་ཡོད། འོ་དེ་ཆེད་དུ་ནི་ད་ལྟ་དེ་ངས་དེ་སྒང་ལ་བསྟན་པའི་འདི་གི་དམར་རྟགས་དེ་མཚོན་གྱི་ཡོད་རེད། དེ་ག་ནང་བཞིན་གྱི་ཟུར་དེ་ལ་ཡང་ང་ཚོ་ནི་ཁོ་རང་འཐེན་གྱི་འདུག་ཞེས་མ་ལག་ཡོད་ད་ཡོད་རེད། འོ་དེ་གང་སྟབས་བདེ་བ་ནི་འོ་དེ་བེད་སྤྱོད་བཏང་ཡ་རེད། ང་རུ་ཆ་མཚོན་པ་ནི་དེ་ཟུར་དེ་བེད་སྤྱོད་བཏང་གི་མང་ཆེ་བ་རེད་བ། ནི་འཐེན་དགོས་ཡ་འཐེན་ནི་དེ་འདྲས་བྱས་ནས་ནི་གཏུབ་དུས་སྐབས་སུ་ཡང་སྟབས་བདེ་བོ་འདུག་བ། ད་ཁྱད་ཆོས་གསུམ་པ་དེ་ད་ང་རང་ཚོའི་བརྙན་ནང་ལོགས་ལ་ཡི་གེ་འདྲ་མི་འདྲ་བླུག་ཡས་ཡོད་རེད་བ། ད་དང་པོ་བརྙན་འགོ་མ་བཙུགས་སྔོན་ནས་ཡི་གེ་བླུག་ཡས་རེད། ཨ་ནི་བར་དུ་ནི་ཅིག་ཁྱད་ཆོས་དང་དེ་རིགས་མཚོན་ཐབས་ཆེད་དུ་ཡང་ཡི་གེ་བླུག་ཡས་རེད། དེ་ནི་མཇུག་ཏུ་ནི་མཇུག་བསྡུ་ཡས་ཆེད་དུ་ཡང་ཡི་གེ་བླུག་ཡོད། ང་ཚོ་Thank you for watching འགྲོ་དང་དེ་འདྲ་མང་པོ་ཞིག་བྲིས་ཡོད། དེ་ཆེད་དུ་ནི་ང་ཚོ་ཁྱད་ཆོས་དེ་ག་པར་ཡོད་ལབ་ན་འདི་སྒང་ལ་ནི་ཨི་ཕེཀ་ལབ་འདི་ནང་འགྲོ་བས་ན། ཟུར་ལ་དེ་འདྲ་མང་པོ་ཞིག་ཤར་སླེབས་ཀྱི་རེད། ཁྱད་ཆོས་མང་པོ་ཤར་སླེབས་ཀྱི་རེད། དེའི་ནང་ལོགས་ནས་ནི་ཊའི་ཊལ་ལབ་འདི་ནང་འགྲོ་གི་རེད། ཨ་ནི་བརྗོད་བྱ་རུ་ལབ་དགོས་ར། བརྗོད་གཞི་བརྗོད་བྱ་རུ་ལ་འགྲིག་གོ། ད་ཊའི་ཊལ་ལབ་འདི་ནང་འགྲོ་བས་ན་ད་ཁྱད་ཆོས་སྣ་ཁ་མང་པོ་འཛོམས་ཏེ་དེ་འདྲ་ཡོད་རེད། ད་དེ་ནང་ལོགས་ནས་ཁྱེད་རང་ཚོས་དཔེ་བཞག་ན་ཡི་གེ་ཅིག་འདུག་སེ་མར་འཐེན་པ་ཡིན་ན་རེད་བ། འདུག་སེ་འཐེན་པ་ཡིན་ན་ཁོ་རང་ཡི་གེ་འདི་སྒང་ལ་ནེམ་བཞིན་དུ་འདུག་སེ་མར་འཐེན་ཡས་རེད། ནེམ་ཚར་བ་ཅིག་ལ་ཨ་ནི་གློད་དེ་འཐེན་ཡས་མ་རེད་རོ། ནེམ་བཞིན་དུ་འཐེན་པ་ཡིན་ན་ཁྱེད་རང་གི་ཡི་གེ་འདི་ཚུར་འདིའི་སྒང་ལ་བརྙན་འདི་སྒང་ལ་སླེབས་འགྲོ་གི་རེད། ད་ནི་བརྙན་འདི་སྒང་ལ་སླེབས་སྐབས་སུ་འདི་སྒང་ལ་མགོ་ནས་ཐེངས་མ་གཉིས་མནན་པ་ཡིན་ན་ཟུར་ལ་ཁོ་ཡི་ཁྱད་ཆོས་མང་པོ་ཅིག་ཡོད་རེད་བ། ད་ཡི་གེ་ནང་ལོགས་ལ་ཡི་གེ་ཆེན་པོ་བཟོ་ཡ་ཨ་ནི་ཁོ་རང་གི་བཟོ་ལྟ་ལོགས་ཀ་ཚོན་ལོགས་ཀ་ལ་མང་པོ་ཅིག་ཡོད་རེད་བ། དེ་ག་དེ་བརྗེ་པོ་རྒྱག་ཡ་ཆེད་དུ་ཨ་ནི། ཐེངས་གཉིས་མནན་པ་ཡིན་ན་ཁྱད་ཆོས་དེ་ག་དེ་ཚང་མ་ཤར་སླེབས་རེད། ད་བྱས་ཙང་ནི་ད་ཚོན་ག་རེ་དགའ་གི་ཡོད་མེད་ཚང་མ་སོ་སོའི་ལ་ཨ་ནི་སོ་སོ་བློ་དང་མཐུན་པའི་ཨ་ནི་ཚོན་དེ་འདྲ་མང་པོ་ཅིག་ཡོད་རེད། དེ་ག་དེ་བླུགས་ནི་འགྲིག་གི་རེད། ད་ཐ་ན་ངས་ད་ནི་བོད་ཡིག་དེ་སྒང་ནས་རྒྱག་བཞིན་ད་བོད་ཡིག་དེ་ཤར་གི་མི་འདུག་ཕལ་ཆེར་དེ་ནང་ལ་བོད་ཡིག་དེ་ཕལ་ཆེར་ཤར་གི་མེད་པ་ཡིན་པ་ཡིན་ས་རེད། ད་གང་ལྟར་ངས་ཐབས་ཤེས་ཐེངས་གཉིས་པ་བྱེད་དུས་སྐབས་སུ་རང་འཇགས་རེད་ཤག་ཨོ་ཁེ། ད་བོད་ཡིག་དེ་བླུགས་མེད་པ་བྱས་ནས། ད་ཕལ་ཆེར་དབྱིན་ཇི་དེ་བླུགས་ན་མ་གཏོགས་ཡང་། དེ་འདྲས་རེད། ད་སོབ་ཝེར་མ་ལག་མང་པོ་ཞིག་ནང་ལ་ང་ཚོ་བོད་ཡིག་གི་ཅིག་ཡིག་གཟུགས་སྦྱོར་རོགས་འདི་སླེབས་ཡ་ཞེ་དྲག་ཁག་པོ་རེད་ཤག་ཨེ་པལ་ཁོ་རང་གི་བྱས་ཙང་ང་ཚོ་ཁ་པར་ནང་བཟོ་དུས་སྐབས་སུ་ཨ་ནི། VN དང་དེ་ཚོ་ནང་བོད་ཡིག་སླེབས་འདུག་བ། དེ་ད་ག་ནང་བཞིན་གྱི་ཨེ་པལ་ནང་ལ་ཡང་ཨའི་མུ་ཝི་དེ་ཚོ་ནང་ལ་ཡང་བོད་ཡིག་སླེབས་ཀྱི་རེད་ཡོད། བྱས་ཙང་ད་ཁ་ཤས་ཁ་ཤས་ལ་ཡང་ཆ་རྐྱེན་དེ་མི་འདུག་འོ་དེ་ཡང་དེ་ཡང་ང་ཚོ་ག་ལབ་དགོས་རེད། ཅིག་བློ་ཕམ་པའི་ཁྱད་ཆོས་རུ་ཅིག་མ་ཚང་བའི་ཁྱད་ཆོས་རུ་རེད་ཤག་ཞེས་ཞུ་ཡིན། འོ་ཡ། ད་ཁྱད་ཆོས་གཞན་པ་ག་རེ་འདུག་ལབ་ན། ད་འདི་ནང་ལོགས་ལ་ང་ཚོ་བརྙན་ཁ་ཤས་ཤིག་ཡང་ཅིག་ཁོ་གི་ཕྱོགས་མ་འགྲིག་པ་དེ་འདྲ་ཡོད་རེད་བ། ག་ལབ་རེད། ད་ང་ཚོ་བརྙན་རྒྱབ་དུས་སྐབས་སུ་མགོ་རྟིང་ལོག་རྒྱག་རྒྱུ་དང་ཨ་ནི་ཅིག་ཟུར་ཀྱོག་བསྡད་རྒྱུ་དང་དེ་འདྲས་ཀྱི་ཆ་དེ་ཡོད་དུས་སྐབས་སུ་དེ་ཨ་ནི་ང་ཚོ་ཏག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 ་བཟོ་ཡ་ལ་ཨ་ནི་ཆ་རྐྱེན་ག་རེ་འདུག་ལབ་ན། འདི་ནང་ལ་ང་ཚོ་སྒང་སྒང་དུ་ཡ་གཡས་ཕྱོགས་དུ་ཡ་འགྲོ་བས་ན་ག་ལ་མིག་སར། ཨ་ནི་མེ་ཊ་ཌེ་ཊ་ལབ་ཡོད་དོ། མེ་ཊ་ཌེ་ཊ། ཨ་ནི་ཨིན་སི་པེག་ཊར་ལབ་ཡོད་དོ། དེ་འདྲའི་ཁྱད་ཆོས་མང་པོ་ཞིག་ཡོད། དེ་ནང་འགྲོ་བས་ན་ང་ཚོ་འདི་སྒང་ལ་ཨིན་སི་པེག་ཊར་ལབ་འདི་སྒང་མནན་པས་ན་ཨ་ནི་དེ་ལ་ཁྱད་ཆོས་མང་པོ་ཅིག་ཤར་སླེབས་ཀྱི་རེད། དཔེ་བཞག་ན་གཏུབ་པ་དང་ཁྲོ་པིང་། ཨ་ནི་ཌའི་ན་མིག་ཛུམ་ལབ་ཡོད་དེ་མང་པོ་ཞིག་འདུག་ཨ་ནི་ཊེན་སི་ཕོམ་ལབ་ཡོད་དེ་འདྲའི་ཁྱད་ཆོས་མང་པོ་ཞིག་ཡོད་རེད། ད་དེ་གི་ནི་ནང་ལོགས་ལ་སོ་སོ་གི་འགྲིག་ཡ་རེད་ཡ་མ་ཡོད། འོ་དེ་འགྲིག་པས་ན་ད་སོ་སོ་གི་ཕྲེམ་ལ་དེ་ཁོ་གི་ངོས་ཀྱི་འདི་ཅིག་ཡོད་རེད་བ། འོ་དེ་ཚད་ག་ཚོད་ཙམ་དགོས་ཀྱི་ཡོད་མེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ཁ་ཤས་ལ་ཛུམ་འཐེན་དགོས་མཁན་དེ་ཡོད་ར། ང་ཚོ་དེ་གཏུབ་ཡ་དང་ཛུམ་འཐེན་ཡ་དང་དེ་གི་དེ་ཡིན་ཁྱད་ཆོས་དེ་ནང་ཡོད་རེད། ཨོ་ཁེ། རྣམ་པ་ལགས། ད་ཁྱད་ཆོས་གསུམ་པ་དེ་ག་རེ་ཆགས་འདུག་ལབ་ན། བརྙན་གྱི་རྒྱབ་ལོགས་ཀྱི་ང་ཚོ་ག་ལབ་དགོས་རེད། སྒྲ་འཇུག་བྱས་ཡོད་རེད་བ། སྒྲ་མིའུ་ཟིག་ད་ཨོ་ཌི་ཡོ་ཡིན་ནའི་རེད། ཝོ་ཀལ་ཡིན་ནའི་རེད། ག་རེ་ཡིན་ནའི་དེའི་རྒྱབ་ལྗོངས་དེ་ཡིན་ནའི་གཙང་མ་མེད་པ་ཡིན་ན་བརྙན་དེ་ཡང་ཅིག་མ་ཚང་རྒྱུ་ཅིག་མ་ཚང་རྒྱུ་རེད། དེ་འདྲའི་ཆགས་འདུག་བྱས་ཙང་ང་ཚོ་བརྙན་གྱི་ཁྱད་ཆོས་དེ་ད་ལྟ་མ་ལག་འདི་ནང་ཆ་མཚོན་པ་ན་ལག་པ་གཡས་ཕྱོགས་ཀྱི་དེ་ནང་ལ་ནི་ཨོ་ཌི་ཡོ་ལབ་དང་དེ་སྒང་ལ་མནན་པས་ན་ཁྱད་ཆོས་དེ་གི་དེ་ཚང་མ་ཐོན་སླེབས་ཀྱི་རེད། དེ་སྒང་ལ་སོ་སོ་གི་ག་རེ་མནན་དགོས་མེད་སྒྲ་ཆུང་བཏང་ཡོད་ནའི་རེད། ཨོ་ཁེ། རྣམ་པ་ལགས། ད་དེ་རྗེས་ལ་ང་ཚོ་ཤེས་དགོས་ཡ་ཁྱད་ཆོས་གཞན་པ་ག་རེ་ཡོད་ལབ་ན། ང་ཚོ་སྤྱིར་བཏང་པར་བརྙན་བཞག་དགོས་སུ་བརྙན་དཀྱིལ་མ་ལ་གཏོང་ཡང་པར་འགྲོ་ཐོན་ལས་དང་། དེ་ནི་ཡང་དེ་ལ་ཁྱད་ཆོས་ཨི་མོ་ཇི་རུ་དང་ག་ལབ་ར། ད་དེ་ནི་དེ་འདྲ་ལ་ཡོད་ཁྱད་ཆོས་ལྡན་པའི་ཅིག་དགོད་བྲོ་བའི་ཅིག་པར་འགྲོ་དང་ད་བརྙན་འགྲོ་ད་དེ་ཟུར་ལ་ཡ་མ་ཐོན་ཡོད་ཆོག་ར། འོ་དེ་ཡང་བརྙན་ནང་ལོགས་ལ་བཅུག་པ་དེ་ཞེ་དྲག་གི་གལ་ཆེན་པོ་རེད། དེ་བཅུག་པས་ན་ཨ་ནི་ད་ གཟིགས་མོ་བ་རྣམ་རྒྱལ་ཚོ་ལ་ནི་ཅིག་ཉོབ་སྣང་མ་སྐྱེ་དང་དེ་འདྲས་མང་པོ་ཅིག་ཡོད་རེད་བ། འདི་གི་ནི་ཁྱད་ཆོས་འདི་ཡང་ཅིག་བརྙན་སྦྱོར་བྱེད་པའི་སྐབས་སུ་ཤེས་དགོས་དེ་ཞེ་དྲག་གལ་ཆེན་པོ་རེད། དེ་ག་ནང་བཞིན་གྱི་བརྙན་རྒྱབ་པའི་སྐབས་སུ་ཡིན་ན་ཡང་ཕྱོགས་གཅིག་ནས་མ་བསྡད་མ་ཕྱོགས་གཅིག་ནས་མ་ཡིན་པ་ཕྱོགས་མང་པོ་ནས་རྒྱབ་པ་ཡིན་ན་ཡང་གཟིགས་མོ་རྣམ་པ་ཚོ་ལ་ཡང་སྤྲོ་སྣང་སྐྱེ་ཡ་དེ་འདྲའི་ཁྱད་ཆོས་ཡོད་རེད། ཨོ་ཁེ། ད་དེ་ནས་མཐའ་མ་དེ་ལ་ངས་ཁྱེད་རང་ཚོ་ལ་ག་རེ་ཞུ་འདོད་བྱུང་སོང་ན། ད་ཚོན་ཁྲ་གི་ཚོན་གྱི་མདོག་ཅིག་རོ། ཚོན་གྱི་ད་དེ་ལ་ནི་ཨིན་ཇི་ཐོག་ནས་ཞུས་པ་ཡིན་ན་color grading ལབ་དོ། དེ་ཞེ་དྲག་གི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བརྙན་སྦྱོར་ནང་ལོགས་ལ་ཡང་གལ་སྲིད་ཁྱེད་རང་གི་བརྙན་དེ་ལ་ནི་མདོག་མེད་པ་ཚོན་ཁྲ་མེད་པ་དེ་འདྲ་ཆགས་པ་ཡིན་ན། ནི་གཟིགས་མོ་བ་ལྷན་རྒྱས་ཚོས་ཡང་ཅིག་མང་པོ་ཅིག་གིས་དེ་འདྲ་ཁ་མདོག་ལ་ཞེ་དྲག་ལྟ་གི་རེད་རོ། དེ་འདྲའི་སྐབས་སུ་ཚོན་མདོག་མེད་པའི་དུས་རབས་དེ་དཔེ་རྫོགས་ཚར་བ་རེད། དེང་སང་ཡིན་ནའི་ཚོན་འདྲ་མི་འདྲ། ཚོན་ཡང་འདྲ་མི་འདྲ་ལ་ནི་ཐལ་དྲགས་རྒྱུ་དེ་འདྲ་མ་ཡིན་པར་བ། ཅིག་ཁོ་རང་གིས་ཅིག་བརྙན་སྦྱོར་ནང་ལོགས་ཆ་མཚོན་པ་ན་ཚོན་འདྲ་མི་འདྲ་གིས་ཁྱོད་རང་གི་ནི་ཅིག་སེམས་ཀྱི་ཚོར་བ་མཚོན་ཡ་དང་ཨ་ནི་ཅིག་མེ་སེ་ཇི་ལབ་དགོས་རེད་བ། དེ་མཚོན་ཡ་ད་ནི་མང་པོ་ཞིག་ཡོད་རེད། བྱས་ཙང་དེ་ག་དེ་ཤེས་ཡའི་ཆེད་དུ་ང་ཚོ་ཚོན་གྱི་ཡང་ཅིག་color grading གི་ཅིག་སིས་ཊེམ་ཡོད་རེད་བ། འདི་ནང་ལོགས་ལ་རིམ་པ་བཞི་པ་ལྔ་པ། ལྔ་པ་དེ་ནང་ལ་ང་ཚོ་ནམ་རྒྱུན་ཚོན་གྱི་འགྱུར་བ་བཏང་སྟངས་ཡོད་རེད། འོ་དེ་འགྲོ་གི་ཡོད། བྱས་ཙང་དེའི་ནང་ལོགས་ལ་དུས་མ་འགྲོ་བ་ཡིན་ན་ཡང་བྱེ་བྲག་ཏུ་དུས་མ་འགྲོ་བ་ཡིན་ན་ཡང་ནང་ལོགས་ལ་ཆ་རྐྱེན་ཞེ་པོ་མང་པོ་ཡོད་རེད། དེ་གའི་དེ་ཚང་མ་ནི་དེ་ལ་ཞུ་ཡ་གལ་མི་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚོ་སོ་སོ་གི་དེ་ལ་ཨ་ནི་སོ་སོ་གི་སྦྱང་བརྡར་གནང་རོགས་གནང་ཞེས་ཞུ་ཡ་ཡིན། འོ་དེ་འདྲ་རེད། འདི་དེ་རྗེས་ལ་ད་ངས་ཁྱེད་རང་ཚོ་ལ་ང་རང་གི་བཟོ་རྒྱུ་སྒྲིག་སྦྱོར་བྱེད་རྒྱུ་དེ་མ་རིམ་པས་ཅིག་མདོར་བསྡུས་ཅིག་མ་དེ་ཤར་དུ་ཞོར་ལ་སྟོན་བྱའོ། འོ་དེ་འདྲ་ཡིན། བཀའ་དྲིན་ཆེ། So where are we going? We are going to enjoy the finale, great grand finale of Inter Class Tournament 2024. So hello guys, today is Indian Republic Day. Yes, happy Republic So Day. It's afternoon now and we are going to watch the final basket tournament game Between game Acharya between first and Acharya first I and hope there's a UM first or second. Okay, so Yeah, second. And also I want to highlight the game for you guys. So please keep watching and keep support. Supporting, And subscribe his channel. Yeah, once again, subscribe my Yaxrin. channel. It's Yaxrin. དེ་ལྟར་རྣམ་ཤེས་དཔེ་ཡག་པོ་འདུག། सर्वप्रथम मैं हमारे छात्र अधिष्ठाता और पद्मसंभव बॉयज़ हॉस्टल के वार्डन དགེ་བཤེས་བློ་བཟང་དབང་གྲགས और आचार्य कांगचुंग के वार्डन དགེ་བཤེས་བློ་བཟང་ཐབས་མཁས और हमारे सभी कृतज्ञवान शिक्षक और सभी दर्शकों को सबसे पहले मैं आज की गणतंत्र दिवस की बहुत बहुत शुभकामनाएं और बधाई देता हूँ। ད་ལྟ་རྒྱལ་གླུ་སྐྱོན་ཡ་རེད། རྒྱལ་གླུ། तव शुभ आशीष मांगे, गाहे तव जय गाथा। जन गण मंगलदायक जय हे भारत भाग्य विधाता। जय हे। at speed to the city streets. We began to feel the fire. We rise like tall buildings as the chemicals, they take us higher. The night's young and it's just begun as she puts her hand in mine. We wanna chase the night, wanna dance to the light. Pull girls प्रतिभागियों को जल्द से जल्द मैदान में उतारने की अनुरोध करना चाहूँगा कि सोनम पलजोन, छिरिंग ल्हामो, तेंजिन सेलेक और अनी यांगजोम। ད་སྐུ་མགྲོན་གཙོ་བོ་དང་ནི་ང་ཚོ་དེ་རྩེད་འགྲན་པ་དེ་ཚོ་མཉམ་དུ་ནི་ཧ་ལོ་རེད། ངོ་ཤེས་གནང་བསྡད་པའི་སྐབས་རེད། ད་ནི་ང་ཚོ་འཁྲབ་སྟོན་ཚང་མ་ཚར་བྱས་ད་རྩེད་མོ་རྩེད་འགྲན་དངོས་གཞི་འགོ་བཙུགས་ཡ་རེད། དང་པོ་ནི་བུ་མོ་དེ་ཚོ་རྩེ་ཡ་རེད་ཤག་བུ་མོ་རུ་ཁག་དེ་རྩེ་ཡ་རེད་ཤག་རྩེད་མོ་མ་རྩེ་སྔོན་ནས་ནི་དྲན་རྟེན་ཆེད་དུ་ཧེམ་པར་སྟོན་གནང་ཡ་རེད་ཤག मैच शुरू हो चुका। बॉल शास्त्री साहब के पास, छिरिंग ल्हामो बॉल को लेकर आगे बढ़ता हुआ, बहुत पास करने की कोशिश, लेकिन लाइन के बाहर। बॉल आचार्य के बॉक्स में। अनिरुद्धि बॉल को लेके आगे बढ़ता हुआ, पास करने की कोशिश, बहुत ही सुंदर पास, बहुत ही सुंदर पास, लेकिन गेंद को बनाने में नाकामयाब। बॉल अभी भी, बहुत ही सुंदर शॉट, लेकिन थोड़ी सी चूक। बॉल अभी भी शास्त्री आचार्य के बॉक्स में। बहुत ही सुंदर कोशिश अनिरुद्ध द्वारा, लेकिन गलत दिशा पर। बॉल अभी भी शास्त्री आचार्य बॉयज के बॉक्स में। बहुत ही सुंदर, बहुत ही सुंदर पास, पास करने की कोशिश, लेकिन गलत दिशा पर। बॉल शास्त्री के बॉक्स में। बहुत ही सुंदर पास। बहुत ही सुंदर डिफेंड फुंसो चोरिंग द्वारा। सिंह ल्हामो, बहुत सुंदर पास। बहुत ही सुंदर पास। गोल हो सकता है, लेकिन बहुत ही सुंदर डिफेंड आचार्य बॉयज द्वारा। Time out. आचार्य के खिलाड़ी 5 नंबर के जर्सी पर। First free shot. बहुत ही सुंदर, बहुत ही सुंदर गोल। बहुत ही सुंदर, 1 पॉइंट मिलेंगे आचार्य को। 5-0 का बढ़त बनाया हुआ, बहुत ही सुंदर, बहुत ही सुंदर, बहुत ही। बहुत ही सुंदर ड्रिबल, ड्रामा द्वारा पास करेंगे। बहुत ही सुंदर अनिरुद्धि पास किया, बहुत ही सुंदर पास, गोल हो सकता है। गोल अभी भी मौका बने हुए हैं, बहुत ही सुंदर कोशिश, लेकिन गलत दिशा पर 2 की बढ़त बनाए रखा हुआ है, 6-0 की। दोर्जी सिंह, आपने 800 मीटर रनिंग में थर्ड पोजीशन प्राप्त किए हैं। बहुत ही सुंदर गोल हो सकता है, बहुत ही सुंदर, बहुत ही उम्दा कोशिश, बहुत ही उम्दा कोशिश, बहुत ही सुंदर पास, 6 नंबर के जर्सी पर कोशिश, बहुत ही उम्दा कोशिश, लेकिन थोड़ी सी चूक, नाखुश होंगे, लेकिन मौका अभी भी बने हुए हैं। पास करने की कोशिश, लेकिन गलत दिशा पर करेगा, बहुत ही सुंदर। थोड़ी सी चूक, थोड़ी सी चूक, थोड़ी सी चूक। Thank you. चाय, चाय, चाय। गरम, गरम चाय। 30 नंबर के जर्सी पर फ्री हिट करेंगे। फ्री शॉट लेंगे। बहुत ही सुंदर कोशिश। थोड़ी सी चूक, नाखुश होंगे, लेकिन मौका अभी भी बने हुए हैं। बहुत ही सुंदर कोशिश, लेकिन गलत दिशा पर। मौका अभी भी बना हुआ है। बॉल आचार्य के पक्ष में कोशिश करेंगे, पास करने की कोशिश, लेकिन रेफरी द्वारा वॉक का इशारा। लंबा पास, फिर लंबा कैच करने में कामयाब रहा, कोशिश करेंगे। टोमा बॉल को लेके आगे बढ़ता हुआ, कोशिश करेंगे टोमा। बहुत ही सुंदर पास, गोल हो सकता है। बहुत ही सुंदर, बहुत ही सुंदर। 4-6 की बढ़त बनाने में कामयाब रहा शास्त्री के खिलाड़ी, शास्त्री थाक के खिलाड़ी। बहुत ही सुंदर, बहुत ही उम्दा कोशिश और गेंद को बनाने में कामयाब रहा। कोशिश, बहुत ही सुंदर, उससे भी उम्दा कोशिश। 6 नंबर के जर्सी सर के पास मौका बना हुआ है। क्या ये मौका को गोल में तब्दील कर सकता है? बहुत ही सुंदर कोशिश, थोड़ी गड़बड़ी हुआ। बहुत ही सुंदर कोशिश और बहुत ही सुंदर मौका। शास्त्री सुंदर पास, जमा गेंद को गोल में तब्दील कर सकता है। बहुत ही सुंदर। खत्म हुआ है। आचार्य द्वारा 10,000 रुपया अगर मंच में आ जाए। फुंसो दरिये, फुंसो दरिये, football team captain, आपको मेसी के नाम से भी पुकारा जाता है। आप जहाँ कहीं भी हैं, जल्द से जल्द मंच पर आ जाएं। फुंसो दर्शी, फुंसो दरिये। बॉल शास्त्री के पक्ष में। आचार्य के पक्ष में बॉल, मौका बना हुआ, बहुत ही सुंदर, बहुत ही सुंदर पास 6 नंबर के जर्सी को, बहुत ही सुंदर पास करने की कोशिश, लेकिन डिफेंड करने में कामयाब रहा जोमा। जोमा बॉल को लेके आगे बढ़ेंगे। मौका अभी भी बना हुआ है शास्त्री थाक के लिए। बहुत ही सुंदर कोशिश, बहुत ही सुंदर कोशिश, लेकिन गलत दिशा पर बॉल। मौका भी बना, बहुत ही कोशिश करेंगे। बहुत ही सुंदर पास, 6 नंबर के जर्सी के पास में बॉल, आचार्य के खिलाड़ी टोमा बॉल को लेकर आगे बढ़ता हुआ कोशिश करेंगे। बहुत ही सुंदर पास, क्या इस मौके को गोल में तब्दील कर सकता है? बहुत ही सुंदर कोशिश, लेकिन गलत दिशा पर, बॉल शास्त्री के पक्ष में। दोनों टीमें अपनी टीम के लिए कोशिश, बहुत ही सुंदर, बहुत ही सुंदर कोशिश, लेकिन थोड़ी सी चूक। बहुत ही सुंदर, बहुत ही सुंदर कोशिश, थोड़ी सी चूक, मौका अभी भी बना हुआ है। बहुत ही सुंदर, और ये रहा बहुत ही सुंदर गोल। शास्त्री थाक के लिए एक गेंद को बनाने में पास करेंगे। बहुत ही सुंदर पास, बॉल को लेके आगे बढ़ता हुआ, बहुत ही सुंदर गोल, और ये बहुत ही सुंदर कोशिश, और थोड़ी सी चूक, थोड़ी सी चूक, और रेफरी द्वारा फाउल का इशारा। आचार्य के पक्ष में बॉल। 6 नंबर के जर्सी के खिलाड़ी बॉल को पास किया 11 नंबर के जर्सी के खिलाड़ी को। करेंगे 6 नंबर के पास, और मौका हो सकता है। रेफरी द्वारा डबल का इशारा। शास्त्री थाक के खिलाड़ी इस मौके को गोल में तब्दील कर सकता है। देखना पड़ेगा, अपने अपने खिलाड़ियों को मनोबल बढ़ाते हैं। बहुत ही सुंदर कोशिश, और ये रहा, बहुत ही सुंदर, बहुत ही सुंदर मौका अभी भी बना हुआ है। और ये तीसरी कोशिश, लेकिन मौका अभी भी बना हुआ है। पास करेंगे पोजिशन के पास बॉल, कोशिश करेंगे, लेकिन पास, रेफरी द्वारा फाउल का इशारा और बॉल शास्त्री के हाथ में रहेगा अभी भी। लेकिन बहुत ही सुंदर बॉल आचार्य के पास में, बहुत ही सुंदर बॉल को लेकर आगे बढ़ता हुआ सकता है। देखना पड़ेगा क्या यह गोल में तब्दील कर सकता है। स्वर्णिम अवसर माना जाता है। बहुत ही सुंदर। बहुत ही बढ़िया, बहुत ही बढ़िया मौका अभी भी बना हुआ है। ये रहा, लेकिन गलत दिशा पर थोड़ी सी चूक। ये कोशिश। बना हुआ है। खिलाड़ी थोड़ा निराश होंगे। बड़ी उम्दा कोशिश।